རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་ཡིན། ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཡོང་རྒྱུ་ལྡན་པའི་ད་གཟའ་སྤེན་པ་སྟེ་སྤྱི་ཟླ་5་པའི་ཚེས་21་གི་ཉིན་ལ་ཨོ་སི་ཁྲེ་ལི་ཡ་གི་ནང་དུ་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་འདེམས་བྱེད་བཞིན་པ་རེད། དེའི་ཁྲོད་དུ་འདས་པའི་ཟླ་བ་6་ལྷག་ལ་མཉམ་ཞུགས་ཀྱི་ཐོག་ནས་བོད་མི་མང་སྤྱི་ཟུར་གདུང་འདུས་སྐྱིད་འཛོམས་ལགས་ཀྱིས་གྲོས་ཚོགས་འཐུས་མིའི་འོས་མི་ལ་བཞེངས་པའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་དམངས་གཙོའི་རྒྱལ་ཁབ་ཅིག་གི་ནང་ནས་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་སུ་ཉམས་མྱོང་གང་བྱུང་བ་དང་དཀའ་ངལ་གང་ཡོད་པ་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་སྐྱིད་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། སྐྱིད་འཛོམས་ལགས། ད་ཁྱོད་རང་ཉིད་དང་ད་ག་ནང་བཞིན་གྱི་ཧོང་ཀོང་བ། ཡུ་གུར་བ། ཨོ་སི་ཁྲེ་ལི་ཡ་གི་ནང་གི་སློབ་མ་ལས་འགུལ་བ་ལ་སོགས་པ་མཉམ་འབྲེལ་གྱི་ཐོག་ནས་ཨོ་སི་ཁྲེ་ལི་ཡ་གི་ནང་ལ་ཆབ་སྲིད་ཚོགས་པ་གསར་བ་དམངས་གཙོའི་མཐུན་གྲོགས་ཚོགས་པ་ཟེར་བ་དེ་བཙུགས་བྱས། ད་དེའི་ཚབ་བྱས་རྗེས་ཁྱེད་རྣམ་པ་མི་ཁ་ཤས་ཅིག་སྤྱི་ལོ་2022་ལོའི་ཨོ་སི་ཁྲེ་ལི་ཡ་གི་ནང་གི་གྲོས་ཚོགས་འཐུས་མིའི་འོས་མི་ལ་བཞེངས་བྱས། ད་ཟླ་བ་6་ལྷག་ལ་ས་ཁུལ་མ་འདྲ་བ་ནས་དྲིལ་བསྒྲགས་ལས་འགུལ་སྤེལ་ཡོད་པ་རེད། ད་སང་ཉིན་གནངས་ཉིན་ཉི་མ་ཁ་ཤས་ཀྱི་རྗེས་ལ་འོས་འདེམས་བྱེད་པའི་སྐབས་སུ། ཁྱོད་རང་ཉིད་དང་ད་ག་ནང་བཞིན་གྱི་ཁྱེད་རྣམ་པ་གི་ཚོགས་པ་གི་སྐུ་ཚབ་འཐུས་མི་གང་རུང་ཨ་ནི་ཐོབ་ཡག་གི་བསམ་བློ་ཡོད་ན། རེད། ཐོག་མ་དེ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་དྲང་པོ་ཞུས་པ་ཞིག་ན་ད་ང་ཚོའི་གི་ཚོགས་པ་དེ་ཅིག་སང་ཉིན་ཟླ་ཚེས་21་ཉིན་མོ་ཐོབ་ཀྱི་རེད་ཟེར་བྱས་འདི་རེ་བ་དེ་ད་ཚང་མ་ལ་དྲང་པོ་ཞུས་པ་ཞིག་ན་དེ་ཐོབ་ཡ་དེ་རེ་བ་དེ་ཧ་ཅང་ཉུང་ཉུང་རེད། རེད་བ། དེ་ཡང་ང་ཚོ་གཅིག་པོ་གི་ཅིག་གནས་སྟངས་གཅིག་པོ་ཆགས་ཀྱི་ཡོད་མ་རེད། ད་ཨོ་སི་ཀྲི་ལི་ཡ་འདྲ་པོ་ཡིན་ནའི་ད་རྒྱལ་ཁབ་ག་བ་ལ་ཡིན་ནའི་རེད། ག་དུས་ཡིན་ནའི་ཨ་ནི་རྒྱལ་ཁབ་གཅིག་གི་འོས་བསྡུའི་གི་ནང་ལོགས་ལ་ཨ་ནི་ཅིག་ཆབ་སྲིད་ཚོགས་པ་རྙིང་པ་དང་ཆེས་མ་གཏོགས་ཆུང་བ་དང་གསར་པ་ཚོ་ལ་གོ་སྐབས་དེ་ཧ་ཅང་གི་རག་ཡ་དེ་ཧ་ཅང་ཁག་པོ་རེད། དེ་ཡིན་དུས་ཨ་ནི་གནས་སྟངས་འདི་གི་ཐོག་ནས་ང་ཚོ་ལ་རེ་བ་དཔེ་མང་རེ་བ་ཡོད་མ་རེད་ཞེས་ལབ་ན་འགྲིག་གི་འདུག་རེད་བ། ད་ཡིན་ནའི་ང་ཚོའི་གི་ཚོགས་པ་དེ་ཨ་ནི་གཙོ་བོ་དང་པོ་དེ་གྲོས་ཚོགས་ཁ་ས་དེ་འོས་བསྡུ་དེའི་ནང་མཉམ་ཞུགས་བྱེད་དགོས་པའི་གཙོ་བོ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཐོབ་ཡག་དེ་ད་གཅིག་རེད་རེད་བ། ཡིན་ནའི་ལས་དེ་ལས་གལ་ཆེ་དེ་ག་རེ་ཟེར་ན། ང་ཚོས་གོམ་པ་དང་པོ་བརྒྱབ་བྱས་ཨ་ནི་ད་ལྟའི་གི་དུས་ཚོད་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་བར་ལ་བགྲོ་གླེང་ཞེ་པོ་ཞིག་འགྲོ་བསྡད་ཡོད་རེད་བ། འབྲེལ་བ་འདི་དེའི་ནང་ལ་ང་ཚོ་མཉམ་ཞུགས་བྱེད་བྱས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་མཉམ་ཞུགས་བྱེད་ཐུབ་པས། དེ་ནང་བཞིན་ཨུ་གུར་ཅིག་ཡིན་པའི་ཆ་ནས་མཉམ་ཞུགས་བྱེད་ཐུབ་པས། དེ་ནང་བཞིན་ཧོང་ཀོང་ཅིག་ཡིན་པའི་ཆ་ནས་མཉམ་ཞུགས་བྱེད་ཐུབ་པས། དེ་ནང་བཞིན་ཨོ་སི་ཀྲི་ལི་ཡ་གི་གཞོན་སྐྱེས་སོ་སོའི་གི་སློབ་གྲྭ་ཆེན་མོའི་ནང་ལ་རྒྱ་ནག་གཞུང་གི་ཐེ་བྱུས་ཐད་ཀར་མཐོང་བྱས་ང་ཚོ་ཚང་མས་གི་ཉམས་མྱོང་སྤུངས་བྱས་ཨ་ནི་ཨོ་སི་ཀྲི་ལི་ཡའི་སྤྱི་ཚོགས་ནང་ལ་ཨ་ནི་རྒྱ་ནག་ཟེར་མཁན་དེ་ཨ་ནི་དམངས་གཙོའི་རྒྱལ་ཁབ་ཨོ་སི་ཀྲི་ལི་ཡ་ནང་ལ་ཨ་ནི་གནོན་ཤུགས་ག་འདྲས་ཡོད་པ། དེ་གནོན་ཤུགས་དེ་ཨ་ནི་ང་ཚོའི་གི་དམངས་གཙོ་ལ་དོ་ཕོག་ག་འདྲས་འགྲོ་གི་ཡོད་པ། དེ་གི་ད་ག་འདྲ་གོ་རྟོགས་སྤེལ་ཡ་ཞིག་དང་ལས་འགུལ་ཅིག་གི་ངོ་བོ་ཐོག་ནས་ང་ཚོས་དེ་ནང་མཉམ་ཞུགས་བྱེད་ཡོད་དུས། ཨ་ནི་དམིགས་ཡུལ་འདི་ང་ཚོས་ཀྱི་ཡག་པོ་འགྲུབ་སོང་བསམ་པའི་གི་ནི་ང་ཚང་མ་ལ་ཅིག་ཡིད་ཆེས་དང་སྤོབས་པ་བྱུང་། ལགས་སོ། དེ་ནས་སྐྱིད་འཛོམས་ལགས། ད་ད་ལྟ་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ལ་དེ་རིང་དང་ཁ་སང་དུ་བ་ལ་གནས་ཚུལ་ཐོན་བསྡད་པ་དེ་ཚོ་གི་ནང་ལ་ཨོ་སི་ཁྲེ་ལི་ཡ་གི་འོས་བསྡུ་གི་ནང་ལ་སྤྱིར་བཏང་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་རེད་དེ། ཨ་ནི་ད་ལྟ་ད་ཨོ་སི་ཁྲེ་ལི་ཡ་གི་ནང་གི་ཆབ་སྲིད་ཚོགས་པ་ཆེ་ཤོས་གཅིག་དེ་ད་ལྟ་ངལ་རྩོལ་ཚོགས་པ་རེད། ད་ག་ནང་བཞིན་གཅིག་དེ་གཞུང་འཛིན་ཚོགས་པ། ད་ལྟ་གུ་ཡངས་རྒྱལ་ཡོངས་མཉམ་འབྲེལ་ཚོགས་པ་ལབ་གི་འདུག་འདི་ཚོ་གི་བར་ལ་བགྲོ་གླེང་བྱེད་དུས་ཡིན་ན་འདྲ། དྲིལ་བསྒྲགས་བྱེད་དུས་ད་ཐ་ན་ཞི་ཅིན་ཕིང་གི་པར་དང་དེ་ཚོ་ནས་དྲིལ་བསྒྲགས་གི་ནང་ལ་ཁུར་ཡོང་ཡ་དང་དེ་འདྲའི་མང་པོ་བྱུང་འདུག་ཨ་ནི་ད་ཨོ་སི་ཁྲེ་ལི་ཡ་གི་སྤྱི་ཚོགས་ནང་ལ་ཆབ་སྲིད་གི་ཁོར་ཡུག་གི་ནང་ལ་རྒྱ་ནག་དམར་ཤོག་གཞུང་གིས་ད་ལྟ་ཨོ་སི་ཁྲེ་ལི་ཡ་གི་ནང་གི་ངལ་རྩོལ་ཚོགས་པ་དེ་ཐོབ་ཡ་ལ་ཨ་ནི་རེ་བ་བྱེད་ཀྱི་ཡོད་ལ་ཡ་དེ་འདྲའི་གི་དྲིལ་བསྒྲགས་འདུག་ད་ད་ལྟ་ཉི་མ་ཁ་ཤས་མ་ཤས་ཡོད་མ་རེད་བ། འོས་བསྡུ་གི་སྐབས་ལ་སུ་ལ་ཐོབ་ཡ་ཨ་ནི་ཚོད་དཔག་བྱེད་ཀྱི་འདུག་གལ་ཏེ་ཚོགས་པ་གང་རུང་ལ་ཐོབ་པ་ཡིན་ན་རྒྱ་ནག་དང་མཉམ་དུ་འབྲེལ་བ་ག་འདྲ་ཆགས་རེད། རེད་རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་བྱས་ན་རྒྱལ་ཁབ་གཅིག་གི་འོས་བསྡུའི་ནང་ལོགས་ལ་ཨ་ནི་ཕྱི་སྲིད་ཀྱི་སྲིད་བྱུས་ཡོད་རེད་བ། ད་foreign policy། ད་རྒྱ་ནག་འདྲ་པོ་བྱས་ན་foreign policy གི་ཁོངས་གཏོགས་ཚུད་ཀྱི་ཡོད་དུས། ཨ་ནི་འདི་foreign policy གི་ཕྱི་སྲིད་ཀྱི་གནད་དོན་འདི་ཨ་ནི་དམངས་གཙོའི་རྒྱལ་ཁབ་གཅིག་གི་འོས་བསྡུའི་ནང་ལོགས་ལ་ཅིག་ཞེ་པོ་ཞེ་པོ་ཅིག་གི་བགྲོ་གླེང་སླེབས་ཀྱི་མ་རེད། གང་ཡིན་ཟེར་ན་འོས་བསྡུའི་སྐབས་ལ་ག་དུས་ཡིན་ནའི་ཅིག་དཔལ་འབྱོར་དང་འཕྲོད་བསྟེན་དང་ཤེས་ཡོན་དང་དེ་འདྲས་རེད་བ། སོ་སོ་རྒྱལ་ཁབ་གཅིག་གི་ནང་ལོགས་ཀྱི་domestic རེད་བ། ནང་རྒྱལ་ཁབ་ནང་ལོགས་རྒྱལ་ཁབ་རང་གི་ཨ་ནི་གནད་དོན་མ་གཏོགས་ཕྱིའི་རྒྱལ་ཁབ་དང་འབྲེལ་བ་ཡོད་པའི་གི་གནད་དོན་ཞེ་པོ་གླེང་གི་མ་རེད། ད་ཡིན་ནའི་ད་ལོ་འདྲ་པོ་བྱས་ན་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་ཨ་ནི་བགྲོ་གླེང་དེའི་ནང་ལ་ད་ལྟའི་གི་འོས་བསྡུ་དེའི་ནང་ལ་ག་ལ་གང་འཚམ་སླེབས་ཐུབ་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨ་ནི་དྲིལ་བསྒྲགས་བྱེད་པའི་སྐབས་ལ་ཨ་ནི་ཚོགས་པ་ཆབ་སྲིད་ཚོགས་པ་གཅིག་གིས་གཅིག་ལ་ད་རྒྱ་ནག་སྒང་ལ་ལངས་ཕྱོགས་ ག་འདྲ་ཡོད་མེད་ཀྱི་ཅིག་གང་ལྟར་འགྲན་བསྡུར་ཡི་ག་ལ་གང་འཚམ་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ད་ལྟའི་གི་ཆ་ལ་ཨ་ནི་ཚོགས་པ་གཉིས་ཀ་ལ་ད་གང་ལྟར་འགྲན་བསྡུར་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ཅིག་གང་ལྟར་འདི་ཐོབ་ཀྱི་རེད་བསམ་པའི་གི་ད་ལྟའི་ཆ་ལ་ཨ་ནི་བཤད་ཐུབ་པའི་གལ་མི་འདུག་རེད་བ། ད་ཡིན་ནའི་ག་ས་དེ་ཚོགས་པ་གཉིས་ཀ་ཡིས་ག་རེ་ལབ་བསྡད་ཡོད་རེད་ཟེར་ན། ཨོ་སི་ཀྲི་ལི་ཡ་མི་མང་ནང་ལོགས་ལ་ཚོར་བ་ག་རེ་སླེབས་བསྡད་ཡོད་རེད་ཟེར་ན། རྒྱ་ནག་ལ་ལངས་ཕྱོགས་དེ་མཁྲེགས་པོ་ཅིག་ཟིན་དགོས་ཡོད་པ་དེ་ཚོགས་པ་གཉིས་ཀ་ལ་ད་ལྟ་གུ་ཡངས་ཡིན་ནའི་རེད། ཨ་ནི་ངལ་རྩོལ་ཚོགས་པ་ཡིན་ནའི་ལི་པི་རལ་དང་ལེ་བར་གཉིས་ཀ་ནང་ལོགས་སེམས་ནང་ལོགས་ལ་ཨ་ནི་ཚོར་བ་དེ་ག་རེ་ཤུགས་ཆེན་པོ་སླེབས་འདུག་ཟེར་ན། ཨ་ནི་རྒྱ་ནག་སྒང་ལ་ལངས་ཕྱོགས་དེ་འགྱུར་བ་ཅིག་གཏང་དགོས་ཡོད་པ་དེ་ཚོར་བ་ཤུགས་ཆེན་པོ་སླེབས་ཤག་དེ་ཡིན་དུས་ཨ་ནི་ད་ལྟའི་ཆ་ལ་ཚོགས་པ་གཉིས་ཀ་གི་སུ་ཐོབ་ནའི་ཨ་ནི་ང་ཚོས་ཀྱི་ཨ་ནི་རྒྱ་ནག་སྒང་ལ་མཁྲེགས་པོ་ཟིན་གྱི་ཡིན་ལབ་ཀྱི་ད་ལྟའི་གི་བགྲོ་གླེང་དེ་ནང་ལ་ད་ལྟ་ཚད་མཐོ་པོ་སླེབས་ཤག་འདི་དངོས་གནས་ང་ཚོས་ཀྱི་ད་ག་རེ་ཞུ་དགོས་རེད། བཟང་ཕྱོགས་ཀྱི་འགྱུར་བ་ཞིག་རེད་དྲན་གྱི་འདུག་ར། འདི་གཅིག་ནས་རྒྱ་ནག་རང་གིས་ཨ་ནི་དེ་ནང་རྒྱལ་ཁབ་དེའི་ནང་ཐེ་བྱུས་བྱེད་པར་བརྟེན་ནས་རེད། གཉིས་ནས་ད་རྒྱལ་ཁབ་དེའི་ནང་ད་ང་ཚོ་འདྲ་པོ་རེད་བ། བོད་པའི་གི་དེ་ནང་ལོགས་ལས་འགུལ་མང་པོ་སྤེལ་ཡོད་རེད། ཨ་ནི་ཨོ་སི་ཀྲི་ལི་ཡའི་མི་མང་རང་ནང་ལོགས་ལ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ད་གང་ལྟར་གོ་རྟོགས་དང་མ་སོང་ན་བསམ་བློ་གསར་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། འདི་གིས་ང་ཚོའི་གི་ད་གང་ལྟར་འགྱུར་བ་ཅིག་ཏན་ཏན་མཐོང་བསྡད་ཀྱི་འདུག་ད་ནང་བཞིན་ཁྱོད་རང་གི་རོགས་པ་ད་ལྟ་ད་ཧོང་ཀོང་བ་ཡིན་ན་འདྲ། ཡུ་གུར་བ་ཡིན་ན་འདྲ། ད་ནང་བཞིན་གི་ཨོ་སི་ཀྲོ་ལི་ཡ་གི་ནང་གི་ཡ་སློབ་མ་ལས་འགུལ་བ་དེ་འདྲའི་མཉམ་དུ་ཚོགས་པ་བཙུགས་བྱས། ད་ལྟ་མང་གཙོའི་མཐུན་གྲོགས་སྲིད་དོན་ཚོགས་པ་འདིའི་ཚབ་བྱས་བྱས་ཁྱོད་ཚོ་མི་ཁ་ཤས་ཅིག་འོས་བསྡུ་གི་ནང་ལ་ཞུགས་ཡོད་ས་རེད། དེ་ནང་བཞིན་ཉེ་བའི་ཆར་ང་རང་གི་ད་ལྟ་དྲ་ཚིགས་ཁག་ནས་མཐོང་བ་ཡིན་ན། ཁྱོད་རང་གི་འོས་མི་ལ་བཞེངས་རོགས་ད་ལྟ་ཌྲིའུ་ཁོང་ད་ལྟ་རྒྱ་ནག་གི་ད་རྒྱལ་ཞེན་པ་ཡིན་ན་འདྲ། རྒྱ་ནག་དམར་ཤོག་ཚོགས་པ་གི་ཕྱོགས་གཏོགས་གི་མི་དེ་འདྲའི་གི་དྲིལ་བསྒྲགས་སྤེལ་དུས་སྐབས་ལ་ཁོ་ལ་རུབ་རྡུང་བྱེད་ཡ་དང་། ཨ་ནི་ཚིག་ངན་པ་བེད་སྤྱོད་བཏང་ཡ་དང་དེ་འདྲའི་བྱས་འདུག་ཁྱོད་ལ་ཡ་དྲིལ་བསྒྲགས་གི་སྐབས་ནས་དྲིལ་བསྒྲགས་ལས་འགུལ་སྐབས་ལ་དེ་འདྲའི་བྱུང་སོང་ཡ། ང་རང་ལ་སྒེར་གྱི་ཐོག་ནས་མངོན་གསལ་དོད་པོ་བྱུང་མ་སོང་། ད་ཡིན་ནའི་ཅིག་ངའི་གི་ད་ལྟ་འོས་བསྡུའི་གི་འདི་འབྱོར་བ་ག་རེ་ཞུ་བ་ཁྱབ་ཁོངས། ཁྱབ་ཁོངས་དེ་ང་གྲོས་ཚོགས་འོག་མ་ལ་ལངས་དགོས་རེད། གྲོས་ཚོགས་འོག་མའི་གི་ཁྱབ་ཁོངས་དེ་བེ་ནེ་ལོང་ཟེར་མཁན་དེ་རེད། བེ་ནེ་ལོང་ཟེར་མཁན་དེ་ས་ཆ་དེ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ས་ཆ་དེའི་ནང་ལོགས་ལ་ཨ་ནི་མི་འབོར་བརྒྱ་ཆ་20་དེ་རྒྱ་མི་རིགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁྱབ་ཁོངས་གཅིག་གི་ཨ་ནི་བརྒྱ་ཆ་20་མི་རིགས་གཅིག་དེ་ཡང་ཨ་ནི་རྒྱ་མི་རིགས། དེ་ཡང་མང་པོ་ཅིག་རྒྱ་ནག་གི་གཞུང་ཚབ་དང་ཐད་ཀར་ཤུགས་ཆེན་པོ་འབྲེལ་བ་ཡོད་པ་དང་འཐབ་ཕྱོགས་གཅིག་གྱུར་གྱི་འབྲེལ་བ་ཡོད་པའི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཁོ་ཚོས་ཀྱི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཡིན་ནའི་ཐད་ཀར་ང་ལ་ཅིག་གང་ལྟར་མདུན་ལ་ཐོན་བྱས་ཅིག་གང་ལྟར་ཅིག་དེ་འདྲའི་དཀའ་ངལ་ད་ལྟའི་བར་དུ་བྱུང་མ་སོང་། ད་ཡིན་ནའི་མངོན་གསལ་དོད་པོ་ག་རེ་ཞུ་དགོས་རེད་པས། གང་ལྟར་ལྟ་བསྡད་མཁན་དེ་ང་ལ་ཚོར་བ་དེ་ཤུགས་ཆེན་པོ་འདུག་ལྷག་པར་དུ་ད་ང་ཚོའི་གི་དེའི་ནང་ལོགས་ལ་ཁྱབ་ཁོངས་དེའི་ནང་ལོགས་ལ་འོས་མི་བརྒྱད་ཡོད་རེད། འོས་མི་བརྒྱད་ནང་ལོགས་ནས་ད་ང་འདྲ་པོ་ཞིག་ན་ཨ་ནི་རྒྱ་ནག་རང་སྒང་ལ་སྲིད་བྱུས་དེ་རང་སྒང་ལ་ཨ་ནི་ཟིན་བྱས་འོས་མི་གཙོ་བོ་གཅིག་ང་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཐོན་ཚར་བའི་མཇུག་གུ་དེ་ལ་ངེད་ཀྱིས་ད་འོས་མི་དེའི་མིང་བཏོན་ཚར་བའི་མཇུག་གུ་དེ་ཟླ་བ་གཅིག་གཞུག་གུ་ལ་འོས་མི་གསར་པ་ཅིག་ཐོན་བསྡད་ཡོད་རེད། གསར་པ་འདི་ག་རེ་རེད་ཟེར་ན་རྒྱ་ནག་ལ་ཡང་ཞེ་པོ་ཅིག་བསྙད་བསྡད་མཁན་གྱི་འོས་མི་དེ་ཆགས་འདུག་ཁོ་རང་ལངས་ཀྱི་མི་འདུག་བགྲོ་གླེང་དང་དེ་འདྲའི་ནང་ཞེ་པོ་ཅིག་ཀེམ་པེན་བྱེད་ཀྱི་མི་འདུག་ཡིན་ནའི་ཁོ་རང་སླེབས་པ་ཙམ་གྱིས་འོས་གཏོར་ཡ་ཆེད་དུ་ང་ཚོའི་གི་འོས་དེ་ད་གང་ལྟར་མང་པོ་ཅིག་འཐོར་བསྡད་ན། ཨ་ནི་ང་ཚང་མ་ལ་ཅིག་གང་ལྟར་གནོད་སྐྱེལ་གྱི་ཡོད་ཙང་། ཨ་ནི་ཁོ་རང་འདྲ་པོ་ཅིག་ད་ལྟ་ཡར་ལངས་དགོས་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། ད་ང་སླེབས་ཙང་ཨ་ནི་ཁོ་རང་ལངས་རེད་ཟེར་དེ་འདྲས་ཀྱི་ད་གང་ལྟར་བཤད་ཚུལ་ཕ་གིའི་གི་ས་ཆ་དེའི་ནང་ལ་མང་པོ་ཅིག་བཤད་བསྡད་ཡོད་རེད། ད་ཡིན་ནའི་ཁུངས་སྐྱེལ་ཡོད་མ་རེད། ད་ལས་ཡིན་ནའི་ཁོ་རང་གི་རྒྱབ་ལྗོངས་དང་ཁོ་རང་གི་དེ་ནང་ལ་འོས་བསྡུའི་ནང་ལ་བཞེངས་དགོས་ཡ་གི་ཅིག་དུས་ཚོད་དང་དུས་ཚོད་ཚང་མ་བལྟས་པར་བྱས་ན་གཙོ་བོ་དེ་འདྲས་ཆགས་བསྡད་ཡོད་རེད་ཟེར་བྱས། ད་གང་ལྟར་མི་མང་ནང་དེ་འདྲས་བསམ་ཚུལ་སླེབས་བསྡད་ཡོད་རེད། ཕ་གིའི་ནང་ལོགས་ལ་ད་ཡིན་ན་རྒྱ་མི་རིགས་བརྒྱ་ཆ་20་རེད་ལབ་ཀྱི་ཡོད་རེད། དེ་ལས་བརྒྱ་ཆ་20་ནང་ནས་མང་པོ་ཅིག་ཡང་ཐའེ་ཝན་ཆགས་བསྡད་ཡོད་རེད། དེ་ནང་བཞིན་ཧོང་ཀོང་ཆགས་བསྡད་ཡོད་རེད། ད་ད་ལྟའི་གི་ངེད་ཀྱི་ས་ཆ་འདིའི་གི་ཅིག་དང་བླངས་མང་ང་ཅིག་ག་རེ་ཆགས་ཡོད་རེད་ཟེར་ན་ཧོང་ཀོང་དང་ཐའེ་ཝན་རང་ཆགས་བསྡད་ཡོད་རེད། དེ་ནང་བཞིན་ཡང་རྒྱ་མི་རིགས་ཅིག་ཚང་མ་ཡང་རྒྱ་ནག་གཞུང་ལ་བསྙད་བསྡད་མཁན་དེ་འདྲ་རེད་མི་འདུག་ཕ་གིའི་ནང་ལོགས་ལ་ཅིག་གང་ལྟར་དམངས་གཙོ་དོན་གཉེར་ཅན་དང་རྒྱ་ནག་དམར་ཤོག་ལ་མ་དགའ་མཁན་སྐད་ག་ལ་གང་འཚམ་འདུག་ཁོ་ཚོ་ཡང་ང་ཚོའི་གི་ད་ལྟ་ཚོགས་པའི་ནང་ལོགས་འོས་མི་ཡིན་པ་དང་ངེད་ཀྱི་དང་བླངས་ཀྱི་ནང་ལོགས་ལ་མང་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། ལགས་སོ། དེ་ནས་སྐྱིད་འཛོམས་ལགས། ད་ད་ལྟ་ཟླ་བ་ཁ་ཤས་ཀྱི་རིང་ལ་ཁྱོད་ཚོ་མང་གཙོའི་མཐུན་གྲོགས་ཚོགས་པ་འདི་གསར་བ་རེད། ད་འདིའི་ངོས་ནས་འོས་མི་ལ་ལངས་དུས་སྐབས་ལ་དཀའ་ངལ་ཆེ་ཤོས་དེ་གང་ཆགས་སོང་། ད་དྲིལ་བསྒྲགས་ད་དེ་འདྲས་བྱས་དུས་ཐ་ན་སྦྱར་ཡིག་གཅིག་པོ་པར་ཡ་ལ་ཡི་འགྲོ་གྲོན་མང་པོ་ཡོད་རེད། དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁྱེད་རྣམ་པ་སྲིད་དོན་ཚོགས་པ་གསར་བ་ཡིན་དུས་ཚོགས་མི་གང་ལ་ག་འདྲ་འདྲ་བོ་ཅིག་ཡོད་ན། རེད། ད་ཚོགས་པ་གཅིག་བཙུགས་ཡས་ལ་ཧང་སང་ཁག་པོ་ཡོད་རེད། ད་ཆབ་སྲིད་ཚོགས་པ་གཅིག་བཙུགས་ཡས་རང་། དེ་ཡིན་དུས་ང་ཚོ་འདྲ་པོ་བྱས་ན་ང་ཚོའི་གི་ད་ག་འདྲ་ང་དང་ཌྲུ་དང་ང་ཚོ་ཧོང་ཀོང་གི་ང་ཚོ་ཡུལ་མི་དང་ཨ་ནི་ཨུ་གུར་གི་ང་ཚོ་ཡུལ་མི་ཚང་མའི་གི་བསམ་བློ་ག་རེ་ཟེར་ན། ད་ལོ་2021་འདི་ང་ཚོ་ཚོགས་པ་གཅིག་བཙུགས་ཐུབ་ཡས་དང་ཆབ་སྲིད་ཚོགས་པ་གཅིག་བཙུགས་ཐུབ་ཡས་དང་ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་གི་འོས་བསྡུའི་ནང་མཉམ་ཞུགས་བྱེད་བྱས་ང་ཚོ་སོ་སོ་ངོ་སྤྲོད་བྱེད་ཡས་ཀྱི་བསླབ་བྱ་གནང་ཡས་ཅིག་དང་གོམ་པ་དང་པོ་ཅིག་ཡིན་ཟེར་བ། ཨ་ནི་དེ་ནས་རྗེས་མ་ཐེངས་མ་གཉིས་པ་ཐེངས་མ་གསུམ་པ་ང་རང་ཚོ་ལངས་མ་ཐུབ་ནའི་ང་ཚོའི་གི་ཡུལ་མི་བླངས་བྱས་སོ་སོའི་གི་ཉམས་མྱོང་ད་ད་ལྟ་བར་དུ་ཟླ་བ་6་ནང་ལ་ཉམས་མྱོང་ག་ལ་གང་འཚམ་བསགས་བསྡད་ཡོད་རེད། ད་གང་ཡིན་ཟེར་ན་ཆབ་སྲིད་ཚོགས་པ་བཙུགས་ཚར་བའི་མཇུག་གུ་ལ་གཙོ་བོ་ག་རེ་དགོས་རེད་ཟེར་ན། འོས་བསྡུ་ལངས་ཡས་ལ་དངུལ་དེ་དགོས་རེད། དངུལ་ཧང་སང་ཡ་ཕོན་ཆེན་པོ་རེད། དེ་ནང་བཞིན་མི་དགོས་རེད། ཨ་ནི་དངུལ་དེ་བརྩིས་པ་རེད་ཟེར་ན། ཡུལ་མི་གཅིག་ལ་ད་བཤད་ཚུལ་བྱས་ན་ཡུལ་མི་གཅིག་ལ་ཨ་ནི་ཀེམ་པེན་ཡག་པོ་ཅིག་བྱེད་དགོས་ན་རེད་བ། ལས་འགུལ་དཔེ་ཁོ་ར་མཐར་ཕྱིན་པ་བྱེད་ཐུབ་ཡས་ལ་ས་ཡ་གཅིག་དགོས་ཡོད་ལབ་དགོས་རེད། དེ་ནང་བཞིན་ཨ་ནི་མི་ཆ་དགོས་རེད། དང་བླངས་སྟོང་ཕྲག་མང་པོ་དེ་འདྲས། དེ་ཡིན་དུས་ད་ལོ་ང་ཚོས་ཀྱི་གོམ་པ་དང་པོ་གཅིག་ཡིན་པ་དང་ཨ་ནི་འདི་ནས་བསླབ་བྱ་གནང་ཡས་ཀྱི་ཅིག་གང་ལྟར་གོ་སྐབས་འདྲ་བོ་ཅིག་ཟིན་བྱས། ཨ་ནི་འདི་རྩིས་བརྒྱབ་པ་བྱས་ན་ང་ཚོ་ཟླ་བ་6་ནང་ལ་ག་ལ་གང་འཚམ་ང་ཚོས་ཀྱི་ཅིག་ཉམས་མྱོང་བསགས་སོང་བསམ་པའི་གི་ང་རང་ལ་ཅིག་གང་ལྟར་ཚོར་བ་ཤུགས་ཆེན་པོ་བྱུང་། དེ་ཡིན་དུས་ད་ངེད་ཀྱིས་ད་ལྟ་2021་དང་22་ནང་ལོགས་ལ་དེའི་ནང་ལ་མཉམ་ཞུགས་བྱས་རེད། མ་འོངས་2024། 2027། 28། 30་ལ་བྱས་ང་ཚོས་ཀྱི་ཅིག་གང་ལྟར་དམིགས་ཡུལ་ཕུ་ཐག་རིང་པོ་བསམ་བློ་བཏང་དགོས་ཡ་ཅིག་ངའི་གནས་སྟངས་ཆགས་ཀྱི་འདུག་གང་ཡིན་ཟེར་ན་ཨོ་སི་ཀྲི་ལི་ཡ་འདྲ་པོ་བྱས་ན་རྒྱ་ནག་གཞུང་གི་ཐེ་ཇུས་དེ་ཧང་སང་ཡ་ཤུགས་ཆེན་པོ་རེད། རྒྱ་ནག་གཞུང་རང་གི་འོས་མི་བླངས་བྱས་ད་ལྟའི་གི་གྲོས་ཚོགས་དེའི་ནང་ལོགས་ལ་འོས་མི་བུད་མེད་གཅིག་ཡོད་རེད། དེ་ནང་བཞིན་ད་ལྟའི་གི་འོས་བསྡུ་དེའི་ནང་ལོགས་ལ་ང་ཚོ་མཉམ་པོ་ལ་ཨ་ནི་ས་ཆ་གཞན་པ་ཅིག་ལ་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་མི་རང་དཔེ་ཁོ་རང་བླངས་ཡོང་གི་ཡོད་རེད། དེ་ཡིན་དུས། རྒྱ་ནག་གཞུང་གིས་ཏན་ཏན་ཨོ་སི་ཀྲི་ལི་ཡ་གི་དམངས་གཙོ་ག་ས་དེ་གྲོས་ཚོགས་ནང་ལོགས་ལ་ཨ་ནི་འོས་མི་བླང་ཡ་དེ་ལོ་ངས་ད་དུང་ངེད་ཀྱིས་ཁོ་ཚོས་ཀྱི་ཐབས་ཤེས་བྱེད་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ཨ་ནི་མུ་མཐུད་ནས་ལངས་ཐུབ་ཡ་དང་ཨ་ནི་ག་དུས་ནས་ལོ་གསུམ་གསུམ་ནང་ལོགས་ལ་སོ་སོའི་གི་ག་ད་ཉམས་མྱོང་ག་རེ་བསགས་པ་དེ་དཔེ་ཡར་རྒྱས་བཏང་བྱས་ཨ་ནི་ཡང་སེ་ཡང་སེ་ལངས་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ད་ངས་འདི་ལངས་བྱས་གཙོ་བོ་གཅིག་འོ་འདི་ཆགས་བསྡད་ཀྱི་ཡོད་རེད། ང་རང་ངེད་ཀྱི་བསམ་བློ་བཏང་སྟངས་འདི་ག་རེ་ཟེར་ན། ང་ཚོ་ལ་སྡིངས་ཆ་ཡག་པོ་ཞིག་འདུག་ཟེར་བ་ལས་འཐབ་རྩོད་ཀྱི་ཨ་ནི་ཅིག་སྡིངས་ཆ་གསར་པ་ཅིག་དང་ཨ་ནི་ཅིག་ག་ལབ་དགོས་རེད་ད། རྒྱ་ཆེ་ཅིག་རེད་བ། རྒྱལ་སྤྱི་ཟེར་ན་ག་ལ་རྒྱལ་ཁབ་གཅིག་གི་བགྲོ་གླེང་ནང་སླེབས་ཐུབ་ཡས་ཀྱི་སྡིངས་ཆ་ཅིག་ངེད་ཀྱིས་མཐོང་བྱས་དེ་ལ་ལངས་སྡོད་ཀྱི་ཡོད་རེད། དེ་ནང་བཞིན་ངེད་ཀྱི་རེ་བ་ལ་ཨ་ནི་བོད་པ་ད་ག་འདྲ་རྒྱལ་ཁབ་ག་པ་ལ་ཡིན་ནའི་རེད་བ། ད་ཨ་རི་ཡིན་ནའི་རེད། ཁེ་ན་ཌ། ཡུ་རོབ། ཨོ་སི་ཀྲི་ལི་ཡ། ད་ག་པ་ལ་ཡིན་ནའི་རེད། སོ་སོའི་གི་དམངས་གཙོའི་གི་དེ་གོ་སྐབས་དེ་ཟིན་བྱས། ཐོབ་ཐང་དེ་ཟིན་བྱས། ཨ་ནི་ཅིག་དམིགས་ཡུལ་ཟིན་བྱས། བློ་ཁོག་སླེབས་བྱས། ཨ་ནི་དེའི་ནང་ལ་མཉམ་ཞུགས་བྱེད་ཐུབ་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཅིག་སོ་སོའི་གི་འཐབ་རྩོད་ལ་ཕན་ཐོགས་རེད། སོ་སོ་མི་སྒེར་གཅིག་ལ་ཡིན་ནའི་ལས་ཨ་ནི་བསླབ་བྱ་གནང་ཡ་ཞེ་པོ་འདུག་རེད་བ། དེ་ཡིན་དུས་ངས་འདི་གོ་སྐབས་འདི་ཟིན་བྱས་ཨ་ནི་ཅིག་གཞོན་སྐྱེས་ཚོ། ལྷག་པར་དུ་གཞོན་སྐྱེས་ཚོ་ལ་ཅིག་ཕུ་ཐག་རིང་པོ་བསམ་བློ་བཏང་བྱས། ཆབ་སྲིད་དང་ཨ་ནི་ཅིག་གཞུང་དང་དེ་འདྲའི་སྒང་ལ་ཨ་ནི་དབྱིངས་ཡོད་ན། ཨ་ནི་དཀའ་ལས་རྒྱག་དགོས་འདུག་ཟེར་བ། འཆར་གཞི་སྒྲིག་བྱས། ལོ་མང་པོ་འཆར་གཞི་སྒྲིག་བྱས། ཨ་ནི་དོ་སྣང་སྤྲད་དགོས་ཡ་དེ་ངས་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་དེ་ནས་སྐྱིད་འཛོམས་ལགས། ད་འདས་པའི་ཟླ་བ་6་གི་རིང་ལ་ཁྱོད་རང་ས་གནས་མང་པོ་ལ་ཕེབས་བྱས། མི་མང་དེ་འདྲའི་ཐུག་ཨ་ནི་གཏམ་བཤད་བྱས། བགྲོ་གླེང་བྱས། ཨ་ནི་དྲིལ་བསྒྲགས་སྤེལ་ཡོད་པ་རེད། འདི་ཚོའི་བརྒྱུད་རིམ་གྱི་ཁྲོད་ནས་སྤྱིར་བཏང་ཨོ་སི་ཁྲོ་ལི་ཡ་གི་ནང་ལ་བསམ་བློ་གི་ཆ་ནས་ཡིན་ན་འདྲ། ད་ཚོང་ལས་ཁོ་ན་མ་ཡིན་པ་བྱས། སྤྱི་ཚོགས་ཀྱི་བྱེད་སྒོ་ཕྱོགས་ཡོངས་ལ་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ། ད་མི་ཚང་མ་གི་ག་རེ་ལབ་དགོས་རེད། ཤེས་གསལ་འདྲ་བོ་དང་ཡང་ན་མི་ཚང་མ་གི་ཤེས་གི་ཡོད་པ་རེད། ཡིན་ན་ཡང་ཁྱོད་རང་དངོས་སུ་མི་མང་ལ་ཐུག་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། ཁོ་ཚོ་གི་དངོས་གནས་ཀྱི་རྒྱ་ནག་གི་ཤུགས་རྐྱེན་ཐེབས་ཡོད་པ་དེ་ལ་ངོས་ལེན་ག་ཚོད་ཙམ་བྱེད་གི་འདུག་ཨ་ནི་ཁྱོད་རང་གི་སོ་སོ་གི་ད་ལྟ་དྲིལ་བསྒྲགས་བྱེད་གི་བ་ར། རྒྱ་ནག་ནས་བཟོས་པ་མ་ཡིན་པ་ཨོ་སི་ཁྲོ་ལི་ཡ་ནས་བཟོས་པ་ལབ་ཡ་གི་དྲིལ་བསྒྲགས་ཀྱི་བརྗོད་ཚིག་དེ་ཚོ་བཤད་དུས་སྐབས་ལ། མི་མང་དེ་ཚོ་མཉམ་དུ་གོ་བརྡ་འཕྲོད་ཡ་དང་དེ་ཚོ་ག་འདྲ་བྱུང་སོང་། མི་མང་ནང་ལོགས་ལ་ཨ་ནི་སེམས་འཚབ་ཡོད་པ་དེ་དཔེ་མངོན་གསལ་དོད་པོ་རེད་ཤག་མི་མང་ནང་ལ་གོ་རྟོགས་ཡང་དཔེ་ཤུགས་ཆེན་པོ་འདུག་གང་ཡིན་ཟེར་ན་རྒྱ་ནག་གཞུང་གི་ཐེ་བྱུས་དེ་ཨ་ནི་དབུས་གཞུང་གཅིག་པོ་ལ་མ་རེད། ས་གནས་གཞུང་ནང་ལོགས་ལ་དཔེ་ཤུགས་ཆེན་པོ་རེད། ད་ལྟ་དམར་ཤོག་ཚོགས་པའི་གི་འཆར་གཞི་དེ་འདི་རེད་འདུག་བ། དབུས་གཞུང་ལ་སྙོབ་ཡ་ལ་དང་པོ་ས་གནས་ནས་ཨ་ནི་ག་ས་དེ་འབྲེལ་བ་དེ་བཙུགས་དགོས་འདུག་ལབ་བྱས། ཨ་ནི་དཔེ་ཁོ་རང་ཀའུན་སིལ་ནས་ག་འདྲ་ཀའུན་སིལ་ལབ་རེད་བ། ད་ག་རེ་བྱེད་དགོས་རེད་བས། སྤྱི་ཁྱབ་ལྷན་ཁང་དེ་འདྲ་སོ་སོ་ས་ཆ་ཆུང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 ་གི་གཞུང་དེ་ཚོའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་དངུལ་དང་རྒྱ་ནག་གཞུང་གི་ཐེ་བྱུས་དེ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་མི་མང་ནང་ལ་གོ་རྟོགས་དང་ཨ་ནི་ཅིག་སེམས་ནང་ཞེད་སྣང་དེ་ད་དཔེ་ཤུགས་ཆེན་པོ་འདུག་ཡིན་ནའི་ འོས་བསྡུའི་སྐབས་ལ་ད་ག་དུས་ཡིན་ནའི་འོས་བསྡུའི་སྐབས་ལ་ག་རེ་རེད་ཟེར་ན། རྒྱ་ནག་གཞུང་གི་གནས་སྟངས་དེ་ལ་བལྟས་བྱས་ཨ་ནི་འོས་ག་པར་འགྲོ་གི་རེད་ལབ་དེ་ངེད་ཀྱི་ད་ལྟའི་ཆ་ལ་འདི་གི་གནས་སྟངས་དེ་སླེབས་མི་འདུག་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་འོས་བསྡུའི་སྐབས་ལ་མང་ཆེ་ག་རེ་རེད་ཟེར་ན། ད་སོ་སོ་ལ་ཁེ་ཕན་ག་རེ་འདུག་པས། གཞུང་པར་ཊི་ག་གི་གི་ཆབ་སྲིད་ཚོགས་པའི་ག་གི་གི་ཨ་ནི་ང་ལ་ངེད་ཀྱི་དཔལ་འབྱོར་ལ་ཕན་ཐོགས་ཀྱི་རེད་པས། ངེད་ཀྱི་ཤེས་ཡོན་ལ་ག་འདྲས་ཕན་ཐོགས་ཀྱི་རེད་པས། ངས་ཁང་པ་ཉོ་ཐུབ་ཡས་ལ་ཆབ་སྲིད་ཚོགས་པའི་ག་གི་གི་ཕན་མང་ང་ཐོགས་ཀྱི་རེད་པས་ལབ་འབྱོར་བ། ད་ཉི་མ་ཉི་མའི་གི་སོ་སོའི་གི་འཚོ་བའི་གི་གནས་སྟངས་ཀྱི་ཐོག་ནས་ཐག་གཅོད་ཀྱི་ཡོད་དུས། ད་ལྟའི་ཆ་ལ་ཨ་ནི་རྒྱ་ནག་གཞུང་གི་ཐེ་ཇུས་འདི་ཨ་ནི་མི་སོ་སོའི་གི་འཚོ་བ་མཉམ་པོ་ལ་འབྲེལ་བ་འདི་ཐུག་ཐུབ་མི་འདུག་བསམ་པའི་གི་ང་ལ་འོང་དེ་ཚོར་བ་དེ་ཡང་ཤུགས་ཆེན་པོ་བྱུང་། དེ་ཡིན་དུས་ད་བསླབ་བྱ་གནང་ཡས་དེ་ག་རེ་རེད་འདུག་ཟེར་ན། ད་ཨོ་སི་ཀྲི་ལི་ཡའི་གི་མི་སོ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 འི་གི་མི་ཚེའི་ནང་ལོགས་ལ་རྒྱ་ནག་གཞུང་གི་ཨ་ནི་དོ་ཕོག་ག་ས་གནོན་ཤུགས་དེ་ལ་བརྟེན་བྱས་ཨ་ནི་དཀའ་ངལ་ག་རེ་འཕྲད་ཐུབ་ཀྱི་རེད་པས། དེ་སྦྱར་ཐུབ་པས་དེ་ངའི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ང་ཚོ་བསླབ་བྱ་ཡང་གསར་པ་ཅིག་རེད་ཤག་དྲན་བསྡད་ཀྱི་འདུག་སྤྱིར་བཏང་ཆབ་སྲིད་ཀྱི་ཐོག་ནས་མི་མང་ནང་ལོགས་ལ་དོ་སྣང་ཆེན་པོ་ཡོད་པ་དང་ཞེད་སྣང་ཡོད་ནའི་ལས། མི་སོ་སོའི་གི་ཉི་མ་ཉི་མའི་གི་མི་ཚེའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་ཐེ་ཇུས་དང་འབྲེལ་བ་ག་འདྲ་ཆགས་བསྡད་ཀྱི་ཡོད་རེད་ལབ་འབྱོར་བ། དེ་སྐོར་ལ་ང་ཚོས་ཤུགས་རྒྱག་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། གང་ལྟར་ཨ་ནི་འོས་བསྡུ་གི་དྲིལ་བསྒྲགས་ལས་རིམ་འདིའི་ཁྲོད་ནས་ཁྱེད་རྣམ་པ་གི་ད་ལྟ་བསམ་བློ་དང་ཨ་ནི་ཚོགས་པ་འདིའི་ལྟ་བ་དང་དམིགས་ཡུལ་ཨ་ནི་རྒྱ་ནག་གི་ཁ་གཏད་དུ་ལངས་བཞིན་པ་དེ་ཨོ་སི་ཁྲེ་ལི་ཡ་གི་ཆབ་སྲིད་ཀྱི་ཁོར་ཡུག་གི་ནང་ལ་གླེང་སློང་བྱེད་ཐུབ་ཡོད་པ་དེ་ཁྱེད་རྣམ་པ་གི་ཕལ་ཆེར་འོས་བསྡུ་གི་གྲུབ་འབྲས་ཐོབ་ན་མ་ཐོབ་ན་ཡང་སྤོབས་པ་ཆེན་པོ་ཅིག་བརྩི་གི་ཡོད་ཀྱི་རེད། དེ་ནང་བཞིན་སྐྱིད་འཛོམས་ལགས་ད་ལྟ་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་རིམ་འདིའི་ཁྲོད་ནས་བོད་པ་ཚོས་ཁྱོད་ལ་རོགས་པ་དེ་འདྲ་བྱས་སོང་། རེད། ད་ད་ལྟ་བར་དུ་ང་དེ་འོས་བསྡུ་ནང་ལ་འགྲོ་ཐུབ་ཡས་ད་ངས་ཞུས་པ་ནང་བཞིན་འོས་བསྡུ་འགྲོ་ཐུབ་མ་ཐུབ་ལབ་དེ་གཙོ་བོ་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་དགོས་རེད། ད་ལྟ་ང་ཟླ་བ་དྲུག་ཨ་ནི་འོས་བསྡུ་བྱེད་ཐུབ་ཡས་དེ་གཙོ་བོ་ང་ལ་ཨ་ནི་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་བོད་པ་ཚོས་ཀྱི་ངེད་ཀྱི་ཕན་ཌི་རེ་ཛིང་ལབ་རེད་བ། དངུལ་དཔལ་འབྱོར་བསྡུ་སྒྲུབ་བྱས་ཀྱི་བརྒྱ་ཆ་ཧ་ལམ་བརྒྱ་ཆ་60 70་ཆ་ཚང་ཨོ་སི་ཀྲི་ལི་ཡ་རང་ནང་ལ་ཡོད་པའི་བོད་པ་ཚོས་ཀྱི་ང་ལ་ཞལ་འདེབས་བརྒྱབ་བྱས་དཔལ་འབྱོར་གྱི་མཐུན་འགྱུར་སྦྱར་བྱས་ང་དེ་ལས་འགུལ་ནང་འགྲོ་ཐུབ་ཡས་དེ་ངས་དེ་རིང་གོ་སྐབས་འདི་ཟིན་བྱས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་འདི་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོའི་ཚོགས་པ་འདི་ཆུང་ཆུང་ཅིག་རེད། ཚོགས་པ་ཆུང་ཆུང་གསར་པ་རེད། ཡིན་ནའི་ང་ཚོའི་ཚོགས་པ་ཆུང་ཆུང་ཡིན་པ་ཅིག་ལ་གནད་དོན་བྱེད་ས་དེ་གནད་དོན་ཤུགས་ཆེན་པོ་ཆེན་པོ་ཞེ་པོ་ཅིག་ལ་བྱེད་དགོས་རེད། དེ་ནང་བཞིན་ཨ་ནི་བོད་པའི་གི་ད་ལྟ་ང་ཚོའི་སྤྱི་ཚོགས་དེ་ཨོ་སི་ཀྲི་ལི་ཡ་ནང་ཆུང་ཤོས་རེད་བ། ཆུང་ཤོས་དང་གསར་ཤོས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཨ་ནི་ང་ཚོའི་གི་ཚོགས་པ་ཆུང་ཆུང་རེད་དེ་ལས་གསར་པ་ཅིག་རེད་དེ་ལས་སོ་སོའི་གི་འཐུས་མི་ཅིག་ཨ་ནི་ཨོ་སི་ཀྲི་ལི་ཡ་གི་རྒྱལ་ཁབ་འདིའི་གི་ཨ་ནི་དམངས་གཙོའི་གི་གང་ལྟར་འོས་བསྡུ་ནང་ལངས་ཐུབ་པས་དེ་ང་རང་ཚང་མའི་གི་ཅིག་གང་ལྟར་གཟི་བརྗིད་དང་ཡིད་ཆེས་བྱེད་པ་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེའི་གི་ངའི་གི་ཀེམ་པེན་དེ་ང་གཅིག་པོའི་གི་ཀེམ་པེན་མ་རེད། Democratic Alliance གི་ཀེམ་པེན་མ་རེད། ང་ཚོ་བོད་པ་ཚང་མའི་གི་ཀེམ་པེན་ཡིན་པ་ཅིག་དང་ཨུ་གུར་ཚང་མའི་གི་ཀེམ་པེན་ཡིན་པ་དང་ཧོང་ཀོང་ཚང་མ་ང་ཚོ་མཉམ་རུབ་ཀྱི་ཨ་ནི་ལས་འགུལ་ཅིག་རང་གི་ཨ་ནི་ངས་ཀྱི་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་བར་དུ་བོད་པ་ཚོས་ཀྱི་ཨ་ནི་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་སྦྱར་སོང་། ད་ཐད་ཀར་ཞེ་པོ་ཅིག་དང་བླངས་གནང་ཐུབ་ཡ་ལ་དཀའ་ངལ་ཅིག་ག་རེ་འདུག་ཟེར་ན་ང་བསྡད་ས་དེ་དང་བོད་པ་མང་ང་བསྡད་ས་དེ་ཐག་རིང་པོ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ལགས་སོ་སྐྱིད་འཛོམས་ལགས། ཨ་ནི་ང་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ལགས་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།